པར་དང་པཱ་ལགས་དང་ཨ་མ་གི་ལོ། ཨ་ཙི་ལ་ས། ཨ་མ་དང་པཱ་ལགས་ཀྱི། གཙོ་བོ་ཤི་ནི་ངས་ཉོ་བ་ལ། Happy New Year། བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་དེ་རིང་ང་བུ་ཡ་རབས་ལ་འདི་བྱས་ཡིན་པ། གིཕ་སྤྲད་ཡིན་པ། ཁོ་ལ་སར་པ་རའི་ཛི་ལབ་ཡིན་པ། ཁོ་གཉིས་ཁྱིམ་ཐོག་ཉལ་དེ་དང་བླངས་ཡིན། Happy New Year. ཧོ། Happy New Year. ཨོ་ལེ་ཉལ་ན་ལངས་ད། ལངས་ད། ཉལ་རྒྱུ་འདུག་འདི་གཅིག་ལྟ་ད། Happy New Year. མིག་ལྟ་ད་དེ་ག་རེ་འདུག་སར་པ་རའི་ཛི་ལྟ་ད། ག་རེ་ཁྱེར་འདུག་ལྟ་ད། ད་ལངས་ད། Happy New Year གི་ནིའུ་ཡར་གི་བརྙན་པར་དང་པཱ་ལགས་དང་ཨ་མ་གི་ལོ། ཨ་ཙི་ལ་ས། ཨ་མ་དང་པཱ་ལགས་ཀྱི། གཙོ་བོ་ཤི་ནི་ངས་ཉོ་བ་ལ་མ་ཁ་ཚི་པཱ་ལགས་ཁྱོད་ལྟ་ག་འགྲོ་འདུག་ཨ། ལྟ་ག་འགྲོ་ནི་ཁྱོད་འདི་ན་འགྲོ་ས་པཱ་ལགས་ཀྱི་རེད། འདི་ན་འགྲོ་ས་རེད་ནས་ད་ལྟ་པེ་ཤ་ཡོད་མ་རེད། པཱ་ལགས་ད་ལྟ་ཧ་གོ་མ་རེད་ལ་ཡིན་ས་བྱས་ལ་ལྟ་གོ་རེད་ལ་ས་པཱ་ལགས། ལྟ་ད་ཡོང་ལྟ་ད་ཁ་ཚི་འདི་རེད་ཏག་ཏག་རེད་དེ་ལྟ་ད། པཱ་ལགས་ཁྱོད་ལྟ་ལྟ་རྒྱུ་འདི་རེད་ཏག་ཏག་རེད་ཤི་རེད་ཤི། རེད་ཤི་རེད་ཤི་ཨ་མ། ལྟ་ད་ནང་ལོགས་ད། ག་སེ། ག་སེ། ཕ་མ་ལ་རོགས་པ་བྱེད་ན་ཨེ་འདྲའི་རག་གོ་རེ་ཉན་པ་ཧ་གོ་སེ། འདི་ན་ས་པ་རུ་བླུགས་མེད་ཡ། ས་པ་མའོ་ཉིད་ལུས་ད་ད་ངོགས་ད། ཁྱོད་ལ་རྫུན་མ་བཤད་ཡིན་རྫུན་མ་བཤད་ཡིན་ས་པ་རེད་ས་པ། ག་སེ། ག་སེ། ཨ་ར། Thank you so much. Oh my God, Tama. New Year surprise ཡག་པོ་སྤྲད་སོང་ན། ད་ག་སེ། ག་སོང་ན། ད་འགྲིག་ས། ད་ཁྱོད་ཞུ་བྱེད་ལ་ད་ག་རེ་བྱེད་ལྟ་འོ་ལོ། ཁྱོད་འདི་ཞུ། ཁྱོད་འདི་ཞུ་ཕན་ཐོགས་ད་ག་རེ་ཕན་ཐོགས་དེ་ངས་ལྟ་འོ་ལོ། དགོངས་ཆེན་པོ་མ་སྤྲོད་ར་ཆུ་མེད། ད་ཉོས་ཡོད་ཤོར་མི་ཡག་སུ་ཉོ་གི་ར་ནི། ཟུར་མ་ཉོས་ན་ཁ་ཉོས་ཡོད་ཤོར་ཡག་པོ་ཞིག་ཉོ་གི་ར། ཝའོ། ད་ལོ་རོགས་པ་བྱེད་བརྙན་པར་དུ་ལོ། དེ་ལ་ཨོ་བྱུང་སོང་ཨ། དཀོན་མཆོག་བཀའ་དྲིན་ད་ལོ། ཅ་ལག་ཞེ་དྲག་མ་འདོན་རོགས་ཨ། རྙིང་པ་ལྷག་མ་མང་པོ་ཡོད་རོགས་ན་ནིང་། ཡག་པོ་བྱུང་སོང་ཨ། རྙིང་པ་ཚང་མ་ཡག་པོ་འགྲོ་སོང་ཨ། འདི་ཁྱོད་ར་སླེབས་པ་འདི། ཁེ་བཟང་འདི་བྱུང་རེད་ཧ་གོ་སེ་བུ། ཁྱོད་ར་མ་ཡོང་ན་འདི་ར་མེད། ཁྱོད་ར་ཡོང་ན་ད་ལོ་བརྙན་པར་ཡག་པོ་ཅིག་རག་ས། ནོར་བུ་ཁང་སེ་ད། ནོར་བུ་ཁང་སེ། དེ་བ་ཡོད་མོ་གང་སེ། ཐུགས་རྗེ་གནང་ལས་རོགས། ཨ་མ་དང་པཱ་ལགས་གཉིས་ཆ་ལ། ཨ་ནི། ག་རེ་ཟ་ད་ཉལ་ཅིག་གཉིད་ལམ་འགྲོ་རེད་ཡ། ད་ངོ་ནོར་ར། ཁ་སང་ང་གཉིད་ལམ་བཏང་འདི་འདི་ཉལ་གི་ཡ། ད་ལྟ་ཨ་མ་གིས་ཉོས་ཤག་ཁ་ཚ་ཁྱོད་ལྟ་ག་འགྲོ་ད་པཱ་ལགས་ཁྱོད། ཁྱོད་འདི་བདམས་ར་ལ་ས་པཱ་ལགས་ཡིན། པཱ་ལགས་ཡིན་འགྲོ་པ་ག་འདྲའི་བྱེད་ལན་ད། ཁ་ཚ་སྐད་ཆ་བཤད་ལ་ད་འདི་ཉོས་ཤག་ལ་ས་པཱ་ལགས་ཡིན། འགྲོ་པ། ད་ཁྱོད་ར་ག་ན་འགྲིག་འོ་རེད། ད་ཁྱོད་ལ་ཕན་ཐོགས་ན་འགྲིག་འོ་ད། Happy New Year! Happy New Year gift རག་སོང་ཨ་མ་པཱ་ལགས་འགྲམ་ལ། I'm so blessed. ཨ་ཡོ་རྩེད་མོ་ལས་རོགས་ཨོ་ཝར་ཨེག་ཊིང་བྱེད་རོགས། ཨ་ནི་འདི་ད་ག་ཞིག་ག་རེ་ཟ་ང་འདི་ག་ལེ་རེད། ལེབ་ཊོབ་ཉོས་ལ་མེག་བུག་མེག་བུག་ལས་ར། མེག་བུག་ཉོས་ལ་ནི་ངས་སྟོན་ངེས་འགྲོ་ཟིན་འདུག་ཡ། ཨ་ཡ། མ་སྟོན་ན་ཡང་དྲང་པོ་མཐོང་མ་སོང་ཡ། སྦས་ནི་བྱེད་དེ་ན་ཡ། ཨ་ནི་at the end of the day ངས་ག་ལ་ཡ་ལ་ན་ཡ། འདི་ཡུལ་ཤེས་པ་དང་འདི་འདྲའི་རྩ་བ་ཉིད་ནས་མེད་ད། སྔོན་མ་ང་དང་པོ་ཡ་ངེད་ཀྱིས་འདི་བྱས་ཡོད་མ་རེད། སུ་ཤོད་དང་མ་ཏིས་ཅིག་ཐག་རིང་འདྲ་སོང་། འདིར་ད། ངོ་མ་ངེད་ཀྱིས། ངོ་མ་ངེད་ཀྱིས། ག་རེ་ཟ་དང་པོ་འདི་རེད། དང་པོ་ངེད་ཀྱིས་ཉོས་ཚར་རོ། ངོ་མ་ནི་ད་ཉོས་ནས་བདུན་ཕྲག་གཉིས་འགྲོ་གི་རེད། ད་བདུན་ཕྲག་གཅིག་གཉིས་འགྲོ་གི་རེད་རོ། ཨ་ནི་ཉོས་ནས་ངས་ཁ་ཐུག་བཏོན་མེད་རོ། ཡ་ག་ཅི་ལབ་ན་ང་རང་ཡ་བསམ་སྟངས་ད་ནེ་གེ་ཊིབ་ཚ་དྲགས་ན་མགོ་ཚོས་མི་འདུག་རོ། སྤྱིར་བཏང་ད་མི་ཚང་མ་ལྟོས་དང་འདི་ག་རེ་ཧང་སང་ཡ་རེད། 200,000གི་ཉོས་ནས་རོ། ག་རེ་ཧང་སང་ཡ་རེད། མི་ཚང་མ་གཅིག་ལ་གཅིག་ཆེ་གོང་ཆེ་ཆེ་ཉོ་གི་རེད་ཡ། ད་ང་འདི་ལ་ཧང་སང་ཁ་ཤས་མོ་ཊ་ཉོ་གི་རེད། འབུམ་མང་པོ་གི་མོ་ཊ་ཉོ་གི་རེད་རོ། ད་འདི་ད་ག་ཡ་མ་རེད། ཆུང་ཆུང་རོ་ཡ། འོ་དེ་ང་རང་བསམ་བློ་བཏང་ཡོད་ར། ང་རང་ནེ་གེ་ཊིབ་ཚ་དྲགས་འདུག་དྲན་སོང་། ཨ་ནི་ངེད་ཀྱིས་བཏོན་པ་ཡིན་ར། ཨ་ནི་བུ་ཡ་རབས་ཀྱི་ཕེ་མི་ལི་ཚང་མ་ལ་དེ་ད་བུ་ཡ་རབས་ལ་མེག་བུག་ཡོད་རེད། ཨ་ནི་ང་རང་དཀའ་ལས་རུ་བརྒྱབ། ཨ་ནི་བརྙན་ཐུང་གི་ལེ་ཝེལ་དེ་སྤར་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན་ར། ད་འདི་ངས་བརྙན་ཐུང་འདི་བཟོས་ནས་འདི་མ་རེད་དོ་ལོ། ག་ལེ་རེད། ངེད་ཀྱི་ཡུལ་ཤེས་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་ད་ལོ། སྐུ་མཁྱེན་དྲན་སྐུལ་ན་དགོངས་པ་མ་ཚོམ་ལ་ཡིན་ར། 200000་ག་ཡི་སྐུ་མཁྱེན་མ་རོགས་ཡ། 200000་མ་རེད་ད། 100000་དང་འདི་རེད། 70000་། ག་ཡི་སྐུ་མཁྱེན་མ་རོགས་ཡ། མ་རེད། ཨ་ནི་ག་ཚོད་ཁྱོད་རང་ཚོ་ཉོ་ཐུབ་རོགས། ཨ་ནི་གཙོ་བོ་ད་ང་ད་དྲང་པོ་ཞུ་ར། ཕ་མ་ཨ་ནི་སྤུན་ཀྱག་དེ་ཚོ་གི་བཀའ་དྲིན་ལ་བརྟེན་ཅིག་རེད་ད་འདི་ཡ། ང་རེ་ངས་ཀྱི་ཀོན་ཊི་བིའུ་ཤན་འདི་ན་ཛི་རོ་ཡོད་ལ་ནི་འགྲིག་གོ་ར་ད། ད་ངའི་ཕ་མ་དེ་འདིར་ད། ངའི་སྤུན་ཀྱག་དེ་ཚོ་གི་སཔོར་ཊི་སྤྲད་ཟེར་རོ། ཨ་ནི་ཉོ་ཐུབ་རེད་རོ། ཨ་ནི་སྤུན་ཀྱག་དང་ཚང་མ་ལ་ད་ཐུགས་རྗེ་གནང་ལེ། ད་ང་ལ་ནིའུ་ཡར་གི་གིཕ་ཊི་རེད་ད་ཡ། ཨ་ནི་ང་ལ་ཨར་ལི་རག་སོང་། ཨ་ནི་ད་ནིའུ་ཡར་སྟབས་བསྟུན་ནས་ངའི་བརྙན་ཐུང་དེ་གསན་ཡོད་རོ། དངོས་གནས་བྱས་ན་མ་བཟོས་གོ་དྲན་ས་ཡ། ང་ཡ་ཨེ་འདྲ་ལ་ང་སྔོན་མ་ནས་ཨེ་འདྲ་དྲན་གི་ཡོད། སྤུ་གུ་ཆུང་ཆུང་ད་ངའི་དཔེ་ང་ཚོ་ད་འགན་ཤུགས་ཆེན་པོ་རེད་ཡ། ཡིན་ནའི་ད་འདི་མེག་བུག་འདི་ག་ལོར་ད་མེག་བུག་ལ་ཟེར་ན་རང་བཞིན་གྱི་ཡང་ཅིག་ཀླད་པ་ན་གོང་ཆེན་པོ་འདྲ་ཚོར་གི་འདུག་ང་རང་འགྲོ་ཡིན་ན་ཨའི་ཕོན་ལ་དགའ་བོ་མེད། དྲང་པོ་ཞུ་འདི་ཡ་འདི་གོང་ཚད་ལ་ཨའི་ཕོན་རག་བར་ད། ཨའི་ཕོན་ནས་འདི་ཕོན་ཡ་བེད་སྤྱོད་བྱས། ང་འདི་འདྲ་ལ་ཡ་འདི་འདྲ་རིགས་ལ་རྩ་བ་ཉིད་ནས་དགའ་བོ་མེད། ག་ཅི་ལབ་ན་པེ་ཤ་ང་རང་གི་བསམ་བློ་བཏང་ལྟར་ད་ཡ་ཆོ་མེད་ཀྱི་འཕྲོ་བརླག་འགྲོ་མཐོང་གི་རེད་ཡ། འདིའི་ཚབ་ལ་འདི་གི་གོང་འདི་ལ་མེག་བུག་ཉོ་ཐུབ་ན། ཞེ་པོ་བྱས་ཡོད་རེད་ད། མེག་བུག་ན་ད་སོ་སོ་བྱས་མ་བྱས་རེད་མ་ཤེས་ཡ། བྱས་ན་ཞེ་པོ་བྱས་ཡོད་རེད་ད། དེ་ངས་མེག་བུག་ཉོས་ནས་ནེཊ་ཕི་ལིག་སི་ལྟ་ཡ་འགྲོ་ད། ཅིག་ཡོད་ཆིལ་ཨའུཊ་བྱས་ཡ་འགྲོ་ད། དེ་འདྲ་རྩ་བ་ཉིད་ནས་མ་རེད་ར། ཨ་ནི་དཀའ་ལས་རྒྱག་ཡ་ཡིན་ན་ང་དཀའ་ལས་རྒྱག་ཡ་ཡིན། ཨ་ནི་དེ་ཁ་ལོ་འདྲ་མ་འདྲ་སྦྱང་ཡ་ཡིན་ར། འདྲ་མ་འདྲ་སྦྱང་། ཨ་ནི་ད་སྦྱང་ཡ་དེ་ག་ཅི་རེད་ལབ་ན་ང་རང་ཆེད་དུ་མ་རེད་ད། ང་རང་ཆེད་དུ་རེད་ཡ། ཡ་ཧར་ཤེས་བྱ་ང་རང་ཆེད་དུ་རེད་ཡ། ཨ་ནི་གཙོ་བོ་དེ་ད་ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་གི་ལེ་ཝེལ་ཅིག་ཡོད་རེད། དེ་ཞིག་སྤར་ཐུབ་ན་དྲན་གོ་རེད་ད་ངེད་ཀྱི་ཡ། ཨ་ནི་ད་རེད་ད། ང་ལའིབ་ན་ད་ཐེངས་མ་དང་པོར་ད་ངས་ཅིག་ག་ལོར་ད་ཕར་སི་ལེབ་ཊོབ་ངའི་ཕར་སི་མེག་བུག་ད་ངས་ཅིག་ཡ། ད་ལྟ་བར་དུ་ག་ལེ་རེད། ང་ཉི་མ་ཀོ་ལེཇ་འགྲོ་རེད་རོ། LLB ཀོ་ལེཇ་བྱས་འདི་ཞིག་ལེབ་ཊོབ་དགོས་རེད་ད། ང་ལ་དགོས་ཀྱི་ཡོད་རེད། ཡིན་ན་ང་ལེབ་ཊོབ་རྩ་བ་ཉིད་ནས་ཉོས་ཡོད་མ། ག་ཅི་ན་ཕོན་གྱི་འགྲིག་འགྲོ་དུས་འགྲིག་འགྲོ་ལ་འདི་ཡ། ད་ང་ཚོ་དུས་ཚོད་ད་སི་མཱར་ཊི་ཕོན་སླེབས་ཚར་བ། འོན་ཏེ་གི་ཕོན་གྱི་འགྲིག་འགྲོ་དུས་ཨ་ནི་ད་ལྟ་བར་ཉོས་པ། ཨ་ནི་ངེད་ཀྱི་བརྙན་ཐུང་བཟོས་འགོ་བཙུགས་པ་ནས་བཞིན་ད་ལོ་གསུམ་འགྲོ་འདུག་ར། ལོ་གསུམ་ན་ངེད་ཀྱི་དགོས་ཡ་མི་འདུག་ལ་ཉོས་ཡོད་མ་རེད་ད་ར། ཨ་ནི་ད་ཐ་མ་ད་ཅི་ད་དགོས་དགོས་ཡོད་དུས་ཡ། ཨ་ནི་ཉོས་ར། ཉོས་དུས་ལེ་ཊེ་སི་ཊི་མོ་ཌེལ་དེ་མ་ཉོས་ན་ཡང་ཆོ་མི་འདུག་ང་ག་རེ་ཡིན་ནའི་ད་པེ་ཤ་འདི་ག་ལ་སུ་སུ་ག་ལ་ད་ཨིན་ཝེ་སི་ཊི་བྱེད་དུས་ཡ། ང་སེ་ཀི་རི་ཕའི་སི་དང་ཀོམ་པོ་རོ་མའི་སི་ཅི་ཡང་བྱེད་ཀྱི་མེད་ཡ། ཅི་ཡང་བྱེད་ཀྱི་མེད། ཡག་ཤོས་དེ་ག་ལ་འགྲོ་གི་ཡོད། ཡག་ཤོས་ག་ཅིག་འགྲོ་གི་ལབ་ན་རྗེས་མ་ཡང་རྗེས་ལུས་མ་ཐེབས་ཆེད་དུ་ཡ། དཔེར་ན་ཆ་བཞག་ན་གོ་པྲོ་ངས་སྔོན་མ་ཉོས་སོང་། གོ་པྲོ་དེ་དུས་གོ་པྲོ་11གསར་པ་གསར་རྐྱང་རེད་ད། ང་དེ་དུས་བི་ལོག་གར་གསར་པ་རེད་ད། ངས་ཀྱི་ག་ཅིག་ཉོས་ལབ་ན་ང་དེ་པེ་ཤ་བསགས་ཀྱི་ཡིན། ཨ་ནི་འདི་བྱེད་ཀྱི་ཡིན་ལབ་ན་ད། ང་རང་དཀའ་ལས་རྒྱག་གི་ལབ་ན་གོ་པྲོ་གསར་པ་ཉོས་ནས་ཁྱེད་རང་ཚོ་གནས་མང་པོ་ཡག་པོ་མཇལ་ར་ཡ་རེད་ཡ། འོ་མ་མཚོ་གི་གནས་དང་གར་ཞ་པགས་པ་གི་གནས་བྱས། ཨ་ནི་ད་ནང་བཞིན་ཙི་ཏ་པུ་རི་གནས། ད་དུང་ད་མ་འོངས་པ་མང་པོ་མཇལ་ར་ཡ་རེད། ད་ཚང་མ་ད་ངེད་ཀྱི་ཨིན་ཝེ་སི་ཊི་བྱེད་ཀྱི་ཤོག་ངེད་ཀྱི་གོ་ཆོད་པ་བྱེད་ཀྱི་མ་བྱེད་འཕྲོ་བརླག་བཏང་གི་མེད་ནམ་ཡང་ཡ། ཡང་ཁ་ལོར་ངེད་ཀྱི་ཌྲོན་དུ་ཉོས་འདྲ་བྱེད་ན་ང་ཆོ་མེད་ཀྱི་པེ་ཤ་འཕྲོ་བརླག་ར། ད་ལྟ་ང་ལ་འདི་གམ་གྱི་བི་ཝར་སི་དགོས་ར་ཡ། ག་ལེ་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 ཨ་ནི་ངེད་ཀྱི་ཌྲོན་ད་ཚང་མ་སླེབས་ར། ད་ཚང་མ་སླེབས་ར། ག་ཅི་རེད། ང་རང་སྙིང་རྗེ་མོ་ཆེད་དུ་མ་རེད་ད། ཁྱེད་རང་ཚོ་ལྟ་དུས་ཡ་ཨོ་ཁྱོད་བུ་ཡ་རབས་ཀྱི་དཔེ་ཚ་པོ་བཟོས་འདུག་ལས་བྱ་གནས་མཇལ་བ་འགྲོ་དུས་རྗེས་མ་ཌྲོན་ཤོཊ་ཡོད་ན་ཚ་པོ་མཇལ་རེད་དོ། གནས་ཀྱི་བིའུ་སྙིང་རྗེ་མོ་ཆ་ཚང་མཛེས་སུ་ཡོད་ཆ་ཚང་ཌྲོན་ཤོཊ་ཀྱི་མཇལ་རེད་དོ། འོ་འདི་ད་མ་འོངས་པ་ག་ལེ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 ་ཚ་པོ་སླེབས་ཀྱི་རེད་རོ། ཨ་ནི་ཚང་མ་ཁྱེད་རང་ཚོ་བཀའ་དྲིན་རེད་ད། འོ་འདི་ལས་ལགས་སོ་ཡ། ཚང་མ་ཁྱེད་རང་ཚོ་བཀའ་དྲིན་རེད། ཁྱེད་རང་ཚོ་མེད་ན་ང་ལ་འདི་ཐོབ་ཡོད་མ་རེད། ཡིན་ནའི་ང་འདི་ཐོབ་ནི་འདི་མ་རེད་ད་ལོ། ད་གེམ་རྩེ་ད་འདི་རྩ་བ་ཉིད་ནས་མ་རེད། ང་རང་ལས་ཀ་རང་ལས་ཀ་རང་བྱེད་ཆེད་དུ་ཡིན། ཨ་རེ་བརྙན་ཐུང་ད་ག་ཙམ་ཡིན་ཙང་ལོ་ག་འདྲ་བྱུང་སོང་། ངས་ཀྱི་ཨོ་ཝར་ཨེག་ཊིང་དེ་ག་འདྲ་བྱུང་སོང་། ཨ་མ་ལ་ངེད་ཀྱི་འཁྲབ་སྟོན་བྱེད་རོགས་བྱེད་ལབ་པ་སྙིང་རྗེ། ཨ་མ་འོ་ར་ཁ་འདོན་བྱེད་དུ་ར། ཨ་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། དངོས་བྱས་ན་ངས་པཱ་ལགས་བླུག་དྲན་སོང་། པཱ་ལགས་རྒས་ཤེས་བྱུང་དྲན་སོང་ཡ། དེ་ཅིག་རི་ཡ་ལི་སི་ཊིག་ཚ་པོ་འགྲོ། ཁྱེད་རང་ཁ་ཤས་མགོ་འཁྲུག་པོ་འདུག་གོ་ཧ་གོ་ས་རེད་ཡ། ག་ལ་བར་ད་ཁ་ཤས་ཧ་མ་གོ་མཁན་ཚོ་སྙིང་རྗེ་ཤ་ཚ་ག་ཡ་མ་རེད། ཨ་ནི་སྐུ་མཁྱེན། ངེད་ཀྱི་ཡུལ་ཤེས་རེད་མ་དྲན་རོགས་བྱེད་ལོ། འདི་ལ་ཡུལ་ཤེས་རོགས་ད་ག་ཡི་གུ་ཞིག་ཡོད་པ་རེད་རོ། མེད་གུ་ཅ་ལག་རེད་རོ། ཨ་ནི་ཡུལ་ག་དུས་ཤེས་རེད། རྗེས་མ་ང་སངས་རྒྱས་དུས་ཨ་ནི་ཡུལ་ཤེས་རེད་ལས་བྱ་རྩེད་མོ་ལས་རོ། གཙོ་བོ་དེ་ཚང་མ་ལ་ཡ་ཁྱོད་རང་ཚོ་ག་རེ་ཡིན་ན་ཡ་བྱེད་ཐུབ་ཀྱི་རེད་ད། མ་བྱེད་པ་རེད་མ་གཞི། བྱེད་ཡག་བྱེད་ན་ག་རེ་ཡིན་ན་ཡོང་གི་རེད། ཨ་ནི་ཚང་མ་ལོ་ག་བ་སྡོད་ན་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ། ཨ་ནི་ཨ་མ་ཐུགས་རྗེ་གནང་གཅིག་ལབ་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ལགས་སོ།